བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་ཡང་བསྐྱར་དུ་མཇལ་བ་ལ། ཚང་མ་ལོ་བདེ་པོ་ཡིན་གྱི་རེད། ད་ད་ལྟ་ང་ནང་པ་ལ་ནང་སླེབས་བསྡད་ཡོད། ད་ད་ལྟ་ང་ཏིས་བྱས་ནས་སྤུ་གུ་ཁ་ལག་སྤྲད་ཚང་མ་བྱས་ཚར། ཨ་ནི་སྨན་ཁང་ལ་ཅིག་འགྲོ་ཡ་ཡིན། ཨ་ནི་ད་ཁྱེད་ཚོ་སབ་ཊའི་ཊལ་ནས་ཅིག་བྱས་ན་ཧ་གོ་ཡོད་ཀྱི་རེད། ངའི་གི་ཁྱོ་ག་ཡོད་ར། ཁ་སང་ནས་དེ་དཔུང་པ་མང་པོ་ན་དེ་གུར་གོ་མི་འདུག་ལོ་མང་པོ་འགྲོ། ཁ་སང་ཨེམ་ཆི་གཤག་བཅོས་བཏང་འདུག་ལ་ས། འོ་ནི་གཤག་བཅོས་བཏང་སྨན་ཁང་ལ་ཡོད་རེད། ད་རིང་ཉིན་གུང་ཆུ་ཚོད་3་པ་སུ་འགྲོ་ཅིག་ལ་གཤག་བཅོས་བཏང་། ཨ་ནི་དེ་བཞིན་ད་ཉིན་གུང་རྒྱབ་ཐུག་པ་འགྲོ་བསམ་ས། ཨ་ནི་ང་ད་ཉིན་གུང་ད་རིང་ལས་ཀ་ཉི་མ་ཕྱེད་ཀ་ཕྱིན་པ་ཆུ་ཚོད་12་དང་བྱས་ནས་པཱ་ལགས་ནང་ལས་ཉིན་བྱེད་པཱ་ལགས་ཡོད་དུས་ལ་སུབ་དང་ཚང་མ་བཟོས་ནས་བཞག་ཤག་ཁོ་ལ་ཡོད། སུབ་བཟོས་བཞག་ནི་སུབ་ནང་ལ་རྩམ་པ་ཉུང་ཉུང་ཞིག་བླུགས་བསྐོལ་བཞག་ར། པཱ་ལགས་དགོང་དག་ཁ་ལག་ཐེངས་དུས་བཟོས་ཤག་ཉིན་གུང་པཱ་ལགས་ཀྱིས་སི་པ་གེ་ཏི་བོ་ལོ་ནེ་སི་བཟོས་དོ། ང་ད་ཟ་ས་ཡིན། ད་ང་ད་བི་ཌིའོ་བཟོས་ཏེ་ལེ་ཊི་ཆགས་སོང་ནས་ལེ་ཊི་ཆགས་སོང་ནས་སྟོན་ཡ་རག་མ་སོང་། སི་པ་གེ་ཏི་ཟ་ཡིན་པ། ད་སྤུ་གུ་གཉིས་ལ་སི་པ་གེ་ཏི་སྙོམས་ཏོག་ཚ་བོ་བཏང་ཡིན་པ། ད་ཁོ་རང་གཉིས་ལ་སྤྲད་དགོས་བསམ་སོང་། སློབ་གྲྭ་ནས་སླེབས་ས་ཁོ་གཉིས། སློབ་གྲྭ་ནས་སླེབས་པ་ད་རྟག་པར་ཤི་ཏོག་ཏོག་ཧོ་བྱེད་ཁོ་གཉིས་ཀ་ཡོད། ཨ་ནི་ང་དེ་ཞིག་ལ་ཕ་རའི་རའི་སི་ཞིག་བཟོ་དགོས་བསམ་སོང་། ཨ་ནི་ཁོ་ཞོགས་མདང་དགོང་ནས་ཁ་ལག་ཟ་ཡོད་མ་རེད་ཡོ། བཀྲ་ཟི་མདང་དགོང་ནས་ཁ་ལག་ཨེམ་ཆི་གཤག་བཅོས་བྱས་ན་གྲོད་ཁོག་སྟོང་པ་དགོས་དོ། མདང་དགོང་ཆུ་ཚོད་10་པ་ལ་བྱེད་ཡས་ཡིན་ལ་ར་ཞོགས་ཀས། ཕ་གི་ཆུ་ཚོད་10་པ་ཟིན་དུས་འགྲོ་ར་མེད། ཆུ་ཚོད་10་པ་ལ་མ་རེད། དགོང་དག་ཆུ་ཚོད་3་པ་ལ་རེད་ལབ་ཀྱི་འདུག་ས། ས་བེད་ཁོ་ར་མ་བཞག་ཞུ། ཡང་རྗེས་ས་ལི་འདུག་ས། ཨ་ནི་ཆུ་ཚོད་3་པ་ལ། ཆུ་ཚོད་3་པ་གི་སྔོན་ལ་གང་ཐུབ་ཐུབ་ད་གཤག་བཅོས་བྱེད་ཐབས་ཤེས་བྱེད་དགོས་ལབ་འདུག་ས། ཨེམ་ཆི་དེ་བི་ཟི་ཡིན་ན་གང་ཤེས། ད་གཤག་བཅོས་བཏང་ཚར་ཡིན་གྱི་རེད་ད། འོ་དེ་གི་མདང་དགོང་ནས་ཁ་ལག་ཟ་ཡོད་མ་ར། ཆུ་ཚོད་8་པ་རེད་ཅེས་ནས་མ་ནས་ཁ་ལག་ཟ་ཡ་མི་འདུག་འོ་དེ་ཅིང་། ད་ཅི་ཉིན་གུང་ཟེར་བ་ཅིག་ཕོན་ལས་ཟ་ནས་ཀུ་ཅི་ཀུ་ཅི་ང་ལ་ཕ་རའི་རའི་སི་ཞིག་བཟོས་ནས་ཁྱེར་ཤོག་ད་ཕ་རའི་རའི་སི་ཟ་ངེས་པའི་གྲོགས་སུ་གྲོགས་པོ་ལྟོགས་འདུག་ལ་ས། སུབ་ནི་པཱ་ལགས་བསྐོལ་ཡོད་ར། ངེད་ཀྱི་ཕ་རའི་རའི་སི་ཞིག་བཟོས་འོ་བསམ། སི་པ་གེ་ཏི་བོ་ལོ་ནེ་སི་ལས་ཤི་ཏོ། འོ་འདིར་དེ་ཧི་བ། ངའི་པཱ་ལགས་ཀྱིས་ཊོ་མེ་ཊོ་ལག་པ་གི་ཕ་རེ་ཤི་གཏུབ་ཨ་མཉམ་དུ་ལ་འདི་ཀྲིང་གོ་ཊོ་མེ་ཊོ་བཟོས་ཚར་རྒྱུ་ཞིག་ལི་ད་ཁོང་ཚོ་པེ་སི་ཊི་རོ་ཞིག་འོ་འདི་གཅིག་ཉོས། ཨ་ནི་ཤ་སོ་སོ་ལག་པ་རང་གིས་བཙབ་ཞིག་ཡོད་པཱ་ལགས། འོ་ཞིམ་པོ་ཆགས་ཤག་ནང་གི་བཟོས་རྒྱུ་ད་འདྲ་ཡ་མི་འདུག་ད་ལག་པ་ཡི་བཟོས་རྒྱུ། པཱ་ལགས་བཙོང་སྒོ་ཞིབ་ཞིབ་མང་པོ་བླུགས་བྱས་བཟོས་དོ། ཞིམ་པོ་དཔེ་ཆགས་ཤག་ངའི་བུ་ཡོད་གོ་ཡོད། ང་ལ་ཡོད་མང་པོ་བླུགས་ལ་ས་ད་ཧོ་སེ། རྒྱལ་མཚན། ཡ་མ་མ་ཤོ། འདི་ཟ། འདི་ཟ། ཡ། འདི་རང་ཟ། འདི་བདེ་སྐྱིད་སྤྲད། ཨོ་ཀེ། བདེ་སྐྱིད་འདི་གམ་ཟ་ནི་རེད། འདི་དོ་ལོ་མ་རྒྱུ་ལ། ཡ། ཡ། ཨ་ནི་ད་ང་རང་དེ། ཡ་ད་ཕ་རའི་རའི་སི་ཚར་སོང་། ཨ་ནི་སུབ་ཅམ་ཨ་མ་ལེན་འགྲོ་ཡིན་པ། མི་གཅིག་པོར་ཤོན་འགྲོ་ཏག་ཏག་ཡོད་རེད། ཚལ་ཏིས་མང་པོ་ཡོད། ཤ་ཏིས་མང་པོ་ཡོད་རེད། ཨ་ནི་སུབ་ཡང་རྩམ་ཐུག་ག་ཅིག་ཡོད་རེད་བ། ཁོས་མང་པོ་ཁྱེར་མ་སླེབས་ས། ཡང་དགོང་དག་སླེབས་ཕ་གི་ལ་པའི་སྨན་ཁང་ལ་པའི་ཁ་ལག་སྤྲད་དགོས་ར། ད་ཁོ་གཅིག་ཟ་ནང་ག་ཅིག་འགྲོ་ཟ་ངེས་འགྲོ་སོ་ལ་སོ། ཡ་ད་ནི་fried rice is done. འོ་ད་fried rice ཚར་སོང་། Fried rice, fried rice, fried rice ཉུང་ཉུང་མི་གཅིག་ལ་ཚད་གཞི་ཏག་ཏག་འགྲོ་སོང་ལ། ཁོའི་ལྗང་མྱུག་དེ་སི་མང་པོ་མེད་དགོས་འགྲོ་ཅིག་འགྲོ་ལ་ས། སི་པན་བླུགས་མེད། དེ་འདྲ་ཡང་སི་ཕ་རའི་སི་པན་ལྗང་གུ་བླུགས་ན་ཞིམ་པོ་འདུག་ཡང་ཚེམ་བུ་ལ་ཡང་མ་དེ་ཚོ་ཡང་ད་གསོད་པ་ར་ཡང་སི་པན་ཚོ་ཡི་སྡུག་སྡུག་ལབ་དང་གནོད་ལབ་དང་། ངས་སི་པན་བླུགས་མེད། ཨ་འདི་ལས་ཀ་ཚང་མ་ཚར་ནས་ཀམ་པི་ལིཊ་བཏང་དགོས་ད་ཡང་འདི། ཨ་མ་ན། སུབ་འདིར་ལྟ་ད་ནི་ཞག་རྩི་ཆེན་པོ་དཔེ་ཆགས་ད། ད་པཱ་ལགས་མགོ་ནས་བསྐོལ་ལ་ཟ། དེའི་ནང་ལ་རུ་ཀོ་སུབ་བེད་ཁོ་ར་སྐམ་ཆུ་ཚོད་མང་པོ་བསྐོལ་ཡིན་ཟ། དེ་ནང་ལ་འདིར་འདུག་པཱ་ལགས་ཀྱིས་བེད་རུ་ཀོ་བེད་ལག་ལ་ཆ་ཤ་ཟ་ར་རུ་ཀོ་ཡག་པོ་འདིར། འདི་ན་རྩམ་པ་ཡབ་ཞིག་རྒྱག་ནི་པཱ་ལགས་ཀྱིས་བཟོས་སྐྱོར། ད་ང་འདི་མགོ་ནས་ཚ་བོ་ཅིག་གེས་སྒང་ལ་བཏང་། འདི་ལ་ཊི་ཕིན་འགྲོ་བྱས་འདི་ནང་ལ་ཁྱི་འགྲོ་ཡིན། འདི་དང་ཨ་ནི་ཕ་རའི་རེས་འདི་ཡོད་དེ་ཁྱི། ཨ་ནི་ཁོ་རང་ཕའི་དགོང་དག་ཁ་ལག་ཡོད་རེད། རྗེས་ལ་སྟོན་གི་སྟོན་གི་བྱེད་དགོས། འདི་ཨ་མ་ནང་ལ་ཊི་ཕིན་ནས་ལོག་ཡོད། ཆུང་ཆུང་ཏག་ཏག་ཡོད་རེད་ཡ། ཨ་ནི་འདི་ཐེར་མོས་འགྲོ་རེད་ཡ། ཁ་ཕྱེ་ས། ནང་ལོགས་ཊི་ཕིན་ཆུང་ཞིག་ད། དེ། དེ་ངས་འདི་ནང་ལ་འདི་ལྕགས་འགྲོ་དེ་རེད་ད། འདི་ནང་ལ་སུབ་ཁྱི་དགོས་སམ། སུབ་ཏག་ཏག་དེ་ཁྱེད་མ་འདི་ཆེན་པོ་དཔེ་རེད། ཁོག་པ་དཔེ་ཆེན་པོ་རེད་ཡ། འདི་ནང་སུབ་ཁྱི་འགྲོ། འདི་ནང་ལ། འདི་ནང་ད་ཕ་རའི་རེས་དེ་ཏག་ཏག་གོ་ར་མ་ནུར་ནུར་ནས་ཁྱི་འགྲོ་དགོས་སམ། འདི་ནང་ད། ཨ་ནི། ཏག་ཏག་བྱེད་ར། ཨ་ཙི། ཅང་ཏི་ད་རེ་བི་ཌིའོ་ཟེར་ནས་ད་ལ། གཟིགས་པོ་འདུག་མི་དེ་ལ་གཟིགས་པོ་འདུག་ད་ནི།